ནག་གི་ངོས་ནས་དཀའ་ངལ་བཟོས་པ་ཡང་ན་སྡིགས་ར་བསྐུལ་བ་དེ་ནི་ཡག་པོ་ཞིག་མ་རེད་ཅེས་ཤོད་པ་དང་། ད་དུང་Regional ཡང་ན་ས་གནས་དེའི་ནང་ལྷིང་འཇགས་ལ་དོ་ཕོག་བཏང་བ་དེ་ནི་གཏན་ནས་ཡག་པོ་ཞིག་མ་རེད་ཅེས་ཤོད་པ། ལྷན་རྒྱས་ཁམས་བཟང་། ཐོག་མར་འཛམ་གླིང་ཤེས་རྟོགས་Tibet Global Insights ལ་Subscribe གནང་རྒྱུའི་རེ་བ་ཞུ་རྒྱུ་ཡིན། ངས་འཛམ་གླིང་གི་གསར་ཁང་ཆེ་ཁག་ཁག་གི་གསར་འགོད་སྙན་ཐོ་ཁག་གཟའ་ཟླ་བ་ནས་པ་སངས་བར་ཉིན་རེར་རེ་རེ་ཕུལ་གྱི་ཡོད་པས། དེ་རིང་གི་གསར་འགོད་སྙན་ཐོ་དེ་ནི་འཇར་མ་ནིའི་གསར་ཁང་DW ཞེས་པ་དེ་ནས། ཁོ་ཚོས་རྒྱ་ནག་དང་ཧྥི་ལི་པིན་སི་ཁོ་གཉིས་བར་གྱི་South China Sea ཡང་ན་རྒྱ་ནག་ལྷོ་ཕྱོགས་སུ་ཡོད་པའི་རྒྱ་མཚོའི་ནང་དུ་ཡོད་པའི་གླིང་ཕྲན་ཁག་ཅིག་གི་བདག་དབང་ཐོག་རྩོད་རྙོག་འགྲོ་བཞིན་ཡོད་པས། ཉེ་ཆར་རྒྱལ་ཁབ་གཉིས་བར་གྱི་སྲུང་སྐྱོབ་དམག་དཔུང་གདོང་ཐུག་བྱས་པའི་གནས་ཚུལ་ཞིག་བཏོན་འདུག་པས། དེ་རིང་གི་ལས་རིམ་ནང་གསར་འགོད་སྙན་ཐོ་དེ་བོད་སྐད་ཐོག་ཕབ་སྒྱུར་ཞུས་ཏེ་ཞུ་རྒྱུ་ཡིན་པས། ཚང་མས་གསན་རྒྱུ་སྤྲོ་བོ་ཡོང་བར་ཞུ། དེ་ནི་ད་རིང་2026ཟླ་བ་བདུན་པའི་ཚེས་21གཟའ་མིག་དམར་ཉིན་མོ་དེར། ཨེ་ཤི་ཡན་ཟེར་བའི་རྒྱ་ནག་ལྷོ་ཕྱོགས་སུ་ཡོད་པའི་རྒྱལ་ཁབ་ཁག་ཅིག་གི་མཉམ་འདུས་ཀྱི་ཚོགས་པ་ཞིག་གི་ཚོགས་འདུ་འཚོགས་རྒྱུ་ཡིན་པས། དེ་ལ་མ་ཚོགས་གོང་ཉི་མ་གཅིག་གི་སྔོན་ཁ་སང་གཟའ་ཟླ་བའི་ཉིན་མོ་དེར། རྒྱ་ནག་དང་ཧྥི་ལི་པིན་སི་ཅན་གྱི་ཚོགས་མི་ཡིན་པས། ཁོ་ཚོ་གཉིས་བར་གྱི་མཐའ་མཚམས་དམག་དཔུང་གི་ཕན་ཚུན་གདོང་ཐུག་བྱུང་ཡོད་པས། ཁོ་ཚོས་གདོང་ཐུག་བྱུང་ས་ས་གནས་དེ་ནི་Second Thomas Shoal ཡང་ན་Second Thomas གླིང་ཕྲན་ཆུང་ཆུང་སྐབས་རེ་ཆུའི་ནང་དང་སྐབས་རེ་ཆུའི་ཕྱིས་སུ་ཡོད་པའི་ཆུའི་སྟེང་དུ་ལེབ་འགྲོ་ཆེ་བའི་འདམ་རྙོག་ཡང་ན་གླིང་ཕྲན་ལྟ་བུ་དེ་ཡིས། རྒྱ་ནག་གིས་ཁོ་ཚོའི་བདག་དབང་ཡིན་ཟེར་བ་དང་། ཧྥི་ལི་པིན་སི་གིས་ཁོ་ཚོའི་བདག་དབང་ཡིན་ཟེར་བར། གང་ལྟར་ས་གནས་གཅིག་ལ་རྒྱལ་ཁབ་གཉིས་ཀྱིས་བདག་དབང་བྱེད་ཀྱི་ཡོད་པའི་ས་གནས་དེའི་སྟེང་དུ། ཁ་སང་གཟའ་ཟླ་བའི་ཉིན་ཁོ་ཚོས་དམག་དཔུང་གཉིས་བར་གྱི་གདོང་ཐུག་བྱུང་སྟེ་གནས་ཚུལ་ཞིག་ཕྱིར་ཐོན་ཡོད་པ། དེའི་ཐོག་ལ་ཧྥི་ལི་པིན་སི་རྒྱལ་ས་མ་ནི་ལ་ཁོ་ཚོའི་ཕྱོགས་ནས་གནས་ཚུལ་ཕྱིར་བཏོན་སྟངས་བྱས་ན། རྒྱ་ནག་གི་མཚོ་འགྲམ་སྲུང་དམག་གི་མི་སྣ་ཚོས་ང་ཚོས་ཧྥི་ལི་པིན་སི་གི་མཚོ་འགྲམ་སྲུང་དམག་གི་གྲུ་གཟིངས་ལ་assaulted ཡང་ན་གཏོར་རྒོལ་བྱས་སོང་ཅེས་བཤད་པ་དང་། ཡིན་ན་ཡང་རྒྱ་ནག་པེ་ཅིང་གི་ངོས་ནས་ཤོད་སྟངས་བྱས་ན། ཧྥི་ལི་པིན་སི་གིས་གནས་ཚུལ་དེའི་ཐོག་འཁྱོག་བཤད་བྱེད་ཀྱི་འདུག་ཅེས་བཤད་པ་དང་། ཐོག་མར་ཧྥི་ལི་པིན་སི་ཕྱོགས་ནས་ང་ཚོར་provoked ཡང་ན་ཁོང་ཁྲོ་བསླངས་སོང་ཅེས་བཤད་པ་དང་། ཁོ་ཚོས་rubber boats ཡང་ན་འགྱིག་གི་གྲུ་གཟིངས་ཆུང་ཆུང་ནང་རྒྱ་ནག་གི་གྲུ་གཟིངས་ཕྱོགས་སུ་ཡོང་སྟེ་སྡིགས་ར་བསྐུལ་སོང་ཅེས། ཡིན་ན་ཡང་རྗེས་སུ་ཁོ་ཚོས་ང་ཚོར་ཚུར་སྐྱོན་འཛུགས་བྱེད་ཀྱི་འདུག་དེ་ནི་དངོས་ཡོད་གནས་ཚུལ་དང་མ་མཐུན་པའི་གནས་སྟངས་ཤིག་རེད་ཅེས་རྒྱ་ནག་ངོས་ནས་བཤད་པ། དེ་དག་ཐམས་ཅད་བྱུང་ཚར་བའི་རྗེས་སུ་རྒྱལ་ཁབ་གཉིས་བར་གྱི་ཕྱི་འབྲེལ་གྱི་འབྲེལ་ལམ་ཇེ་སྡུག་ཏུ་ཕྱིན་ཡོད་པ། དེ་ནི་རྒྱ་ནག་ནང་དུ་ཁོ་ཚོས་ཧྥི་ལི་པིན་སི་གི་གཞུང་ཚབ་བསྐོངས་ཏེ་ཚོགས་གཏམ་བཏང་བ་དང་། དེ་མཚུངས་ཀྱི་ཧྥི་ལི་པིན་སི་གིས་ཁོ་ཚོའི་རྒྱལ་ཁབ་ནང་དུ་ཡོད་པའི་རྒྱ་ནག་གི་གཞུང་ཚབ་ཁོ་ཚོས་ཚུར་བསྐོངས་པ་བཅས་ཀྱི་གནས་སྟངས་ཡིན་པ་རེད། Second Thomas Shoal ཡང་ན་Second Thomas གླིང་ཕྲན་བཟོ་ལྟ་ཡོད་པ་ལྟ་བུ་དེ་ལ། རྒྱལ་ཁབ་གཉིས་བར་གྱི་བདག་དབང་སྔར་ནས་འགྲོ་བཞིན་ཡོད་པ་དང་། སྔར་2016ལོར། The Hague Netherlands ནང་ཡོད་པའི་འཛམ་གླིང་རྒྱལ་སྤྱིའི་ཁྲིམས་ཁང་ནས་རྒྱ་ནག་གི་ངོས་ནས་Second Thomas Shoal ཡང་ན་Second Thomas གླིང་ཕྲན་ལྟ་བུ་དེ་ལ་བདག་དབང་མི་འདུག་ཅེས་བཤད་ཡོད་པ། ཡིན་ན་ཡང་རྒྱ་ནག་གི་ངོས་ནས་དེ་ལ་ཡ་ལན་བྱེད་ཀྱི་མེད་པ་དང་། ཁོ་ཚོས་མུ་མཐུད་ས་གནས་དེ་ང་ཚོའི་ཡིན་ཅེས་བཤད་ཀྱི་ཡོད་ཡིན་པ་རེད། གནད་དོན་དེའི་ཐོག་རྒྱལ་སྤྱིའི་རྒྱལ་ཁབ་ཁག་ཅིག་གི་ངོས་ནས་ཐེ་ཇུས་བྱེད་ཀྱི་ཡོད་པ། དེ་ནི་ཐོག་མར་ཨོ་སི་ཀྲོ་ལི་ཡའི་ཕྱི་སྲིད་བཀའ་བློན་པེ་ནི་ཝང་ཟེར་བ་ཁོང་། དེ་རིང་ཟླ་བ་བདུན་པའི་ཚེས་21གཟའ་མིག་དམར་ཉིན་མོ་དེར། ཧྥི་ལི་པིན་སི་རྒྱལ་ས་མ་ལི་ནའི་ནང་འཚོགས་པའི་ཨེ་སི་ཡན་གྱི་ཚོགས་འདུ་དེའི་ནང་ཡོང་རྒྱུའི་ཆེད་སླེབས་ཡོད་པ། ཁོང་གིས་གསུངས་པར། ང་ཚོས་རྒྱ་ནག་གི་བྱེད་སྤྱོད་དེ་ནི་ལྷིང་འཇགས་ཀྱི་གནས་སྟངས་ལ་དོ་ཕོག་བཏང་བ་དང་ཉེན་ཁ་ཚ་བོ་ཞིག་རེད་ཅེས་ཤོད་པ་དང་། ཁོང་གིས་ཧྥི་ལི་པིན་སི་མཚོ་འགྲམ་སྲུང་དམག་གི་headquarters ཡང་ན་དབུས་འགན་འཛིན་ལས་ཁུངས་ལ་སོང་སྟེ། ཁོང་གིས་ཨོ་སི་ཀྲོ་ལི་ཡའི་ངོས་ནས་ཁོང་ཚོར་ཨོ་སི་ཀྲོ་ལི་ཡའི་ཌོ་ལར་མི་ལི་ཡོན་10ཐམ་པ་drone technology ཡང་ན་མཁའ་དབྱིངས་འཕུར་མདའི་འཕྲུལ་ཆས་ཆེད་དུ་ཧྥི་ལི་པིན་སི་ལ་རོགས་རམ་བྱེད་རྒྱུ་ཡིན་ཅེས་བཤད་པ་དང་། དེ་མཚུངས་ཀྱི་ཨ་རིའི་ཕྱི་སྲིད་ལས་ཁུངས་ནས་གནད་དོན་དེའི་ཐོག་རྒྱ་ནག་ལ་སྐྱོན་བརྗོད་བྱེད་པའི་ཆེད་གསར་འགོད་གསལ་བསྒྲགས་ཤིག་སྤེལ་བ་དང་། དེའི་ནང་ལ་ བཀོད་པར་བྱས་ན། རྒྱ་ནག་གི་ངོས་ནས་ཧྥི་ལི་པིན་སི་ཁོང་ཚོས་ཁོ་རང་ཚོའི་ས་གནས་ལ་ཐོབ་ཐང་ཡོད་པའི་བདག་དབང་གི་ཆེད་དམག་དཔུང་གི་བྱ་སྤྱོད་སྤེལ་བ་དེ་ཚོ་ལ་རྒྱ་ནག་གི་ངོས་ནས་དཀའ་ངལ་བཟོས་པ་ཡང་ན་སྡིགས་ར་བཀོད་པ་དེ་ནི་ཡག་པོ་ཞིག་མ་རེད་ཅེས་བཤད་པ་དང་། ད་དུང་རི་ཇི་ནལ་ཡང་ན་ས་གནས་དེའི་ནང་ལྷིང་འཇགས་ལ་དོ་ཕོག་བཏང་བ་དེ་ནི་གཏན་ནས་ཡག་པོ་ཞིག་མ་རེད་ཅེས་བཤད་པ། ད་དུང་གསར་འགོད་གསལ་བསྒྲགས་དེའི་ནང་མུ་མཐུད་བཀོད་པར། ང་ཚོ་ཡང་ན་ཨ་མི་རི་ཀ་ནས་ང་ཚོས་མཐུན་འབྲེལ་རྒྱལ་ཁབ་ཡང་ན་ཨེ་ལའི་ཧྥི་ལི་པིན་སི་རྒྱབ་ཏུ་ལངས་རྒྱུ་ཡིན་པ་དང་། ང་ཚོས་ཧྥི་ལི་པིན་སི་གི་ངོས་ནས་ཆེད་ལས་དང་ལྡན་པའི་བྱ་སྤྱོད་སྤེལ་བ་དང་། ད་དུང་ཁོ་ཚོའི་ངོས་ནས་བཟོད་སྒོམ་བྱས་པ་དེ་ལ་ང་ཚོའི་ངོས་ནས་བསྔགས་བརྗོད་ཞུ་རྒྱུ་ཡིན་ཅེས་བཤད་ཡོད་པ། གསར་འགོད་གསལ་བསྒྲགས་དེ་སྤེལ་མཁན་ཨ་མི་རི་ཀའི་ཕྱི་སྲིད་བློན་ཆེན་ཡང་ན་ US Secretary of State Marco Rubio ཁོང་ནི་ད་རང་གཟའ་མིག་དམར་ཞོགས་ཀས་མ་ནི་ལའི་ནང་སླེབས་ཡོད་ཡིན་པ་རེད། ཁོང་གི་ངོས་ནས་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་ཡིའི་ལྷན་དུ་ཐུག་འདོད་ཡོད་མདོག་བཤད་ཡོད་ཡིན་པ་དང་། བཅས་ཀྱིས་དེ་རིང་གི་གསར་འགོད་སྙན་ཐོ་དེ་ཡི་སྙིང་བསྡུས་ཞུས་ཟིན་པ་ཡིན། ང་ནི་ཧྥ་རན་སི་ནང་གནས་སྡོད་བྱས་པའི་བོད་རིགས་ཤིག་ཡིན། ངའི་མིང་ཡོན་ཏན་ཟེར་གྱི་ཡོད། གལ་ཏེ་ལས་རིམ་འདི་ཡག་པོ་འདུག་དགོངས་ན་དགའ་རྟགས་གནོན་པ། རྒྱབ་སྐྱོར་བྱས་པ། གཞན་ཡང་སབ་སི་ཀ་རེབ་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། བཀའ་དྲིན་ཆེ། ལས་རིམ་རྗེས་མའི་ནང་མཇལ་ཡོང་།